གཞི་རིམ་བར་མའི་སློབ་གྲྭ་དབུ་བརྙེས་ནས་མི་ལོ་ཧྲིལ་པོ་4་འཁོར་བའི་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་ངས་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ། ང་ཡི་སློབ་གྲྭ། རྒྱ་གར་ལྷོ་ཕྱོགས་ཡུལ་དུ་མོན་གྷོ་གཞིས་གྲོང་དྲུག་པར། སམ་བྷོ་ཊ་ཡི་འཛིན་སྐྱོང་ང་ཡི་སློབ་གྲྭ་ཆགས་ཡོད། ཤིང་འབྲས་སྡོང་པོ་མང་པོ། སྔོ་ལྗང་ཉི་མ་གསུམ་བརྒྱན་པའི་ཡིད་འཕྲོག་མེ་ཏོག་བཞད་སོང་། ཁོར་ཡུག་དེ་འདྲ་མཛེས་པ། ཞོགས་པ་སྒྲིག་ཆས་གོན་ནས་ཉིན་ལྟར་སློབ་གྲྭར་ཕྱིན་པའི་གོམས་སྲོལ་བཟང་པོའི་འཚམས་འདྲི་དགོས་པའི་ཡི་གེ་སྦྱོང་ཡིན། ང་ཚོའི་དགེ་རྒན་བཟང་པོ་སློབ་ཁྲིད་ཡག་པོ་གནང་བྱུང་། གངས་ཕྲུག་བྱམས་ཀྱིས་སྐྱོང་ནས་བོད་ཕྲུག་ང་ཚོའི་བསོད་ནམས། ཐུགས་རྗེ་གནང་།